ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་14ཉིན་འདི་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་853དེ་ཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་འདི་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་དེ་རིང་ད་ཅིག་འདི་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་དཔེ་དང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏིག་ད་ལྟ་གི་དུས་ཚོད་ལ་འདི་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཅིག་རེད་བ། ད་དེ་གི་གཏོར་སྐྱོན་བཏང་ཡ་དེ་ད་ད་ལྟ་ཚེ་ལ་ཨ་ནི་ཞེ་པོ་ཅིག་ག་ད་བས་ད་ཅིག་ཞེད་སྣང་ཚ་རུ་བཏང་ཡོད་བ། ཡང་མ་ག་ད་ཅིག་ཞེ་པོ་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རེད་ག་ད་བས་གནས་ཚུལ་འདྲ་བོ་ཅིག་ག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་ཁ་སང་ཚེས་13གྱི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད། དེ་རེད་ག་ད་བས་གནས་ཚུལ་ཅིག་དེ་ཨ་ནི་ད་དེ་དང་ད་གཏོར་སྐྱོན་ནང་ལ་ཨ་ནི་ད་ཁ་སང་ཡུཀ་རེན་གྱི་མི་མང་ཕལ་ཆེར་31ཙམ་ག་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་100ལས་བརྒལ་བ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ད་ར་ཤི་ཡའི་གཏོར་སྐྱོན་དེ་ད་ཁ་སང་དང་མ་འདྲ་བ་ཞེ་པོ་ཞིག་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས། ད་གཞན་ད་དེ་དཔེར་ན་ད་ཁ་སང་ཚེས་13ད་ཁ་ཟེར་དེ་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མཚོན་ཆ་དང་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་བེ་ལི་སི་ཊིག་མི་སེལ་ལབ་དེ་རིགས་ཏིག་ཙམ་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་དེ་རིགས་ཡོད་བ། ད་དམིགས་སུ་བཀར་བྱས་ཨ་ནི་དེ་གི་མཚོན་ཆ་ཚོ་ད་མཚོན་ཆ་བཀག་ཉར་མ་ལག་ངོས་ནས་ལམ་སང་གང་ལྟར་བས་ད་ཅིག་ཟིན་མ་ཐུབ་ཡ་བཟོ་འདྲ། ལམ་སང་གང་ལྟར་བཀག་མ་ཐུབ་ཡ་དེ་རིགས་གང་ལྟར་བས་མཚོན་ཆ་རེད་བ། འོ་ད་དེ་འདྲས་ཀྱི་མཚོན་ཆ་དེ་གང་ལྟར་བས་ད་ཅིག་བེད་སྤྱོད་བྱས་བ། ཨ་ནི་བེད་སྤྱོད་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་13གྱི་གཏོར་སྐྱོན་ནང་ལ་ཨ་ནི་དེ་འདྲས་མཚོན་ཆ་གཉིས་ཙམ་ཞིག་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ཡོད། དེ་རིགས་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་ཐོན་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་ལ་ད་ཅིག་དམག་རྒྱག་སྟངས་བཟོ་འདྲ་ཡང་མ་ཡུཀ་རེན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་འདུག་རོ། འོ་ད་དེ་ཚོ་གང་ལྟར་ཅིག་སྔོན་མ་དང་མ་འདྲ་བ་གང་ལྟར་ཅིག་ལོགས་ཀ་བྱས་ཡོད་བཟོ་འདྲ། ཡང་མ་དེ་ཚོ་གང་ལ་ཏིག་ཙམ་ད་ཅིག་དམག་སྤྱི་གི་བཟོ་འདྲ་ཡང་མ་གང་ལྟར་ཅིག་འཐབ་ཇུས་ཀྱི་བཟོ་འདྲ་གསར་པ་ཞིག་བཏིང་གི་ཡོད། དེ་རིགས་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་ཏེ། ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་སྟེ་ད་ཁ་སང་ཚེས་13ཙམ་མ་རེད་བ། ད་དཔེར་ན་དེ་གི་སྔོན་ད་ག་རང་ང་ཚོ་ཁ་གསལ་ཏེ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སྐྱེས་སའི་དེར་ད་ཅིག་དེ་འདྲ་གྲོང་ཁྱེར་ནང་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སོང་བ། ད་དཔེར་ན་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ཡང་ཁ་གསལ་ཏེ། ཡུཀ་རེན་གྱི་མི་མང་ཕལ་ཆེར་11ཙམ་རྐྱེན་ལམ་ཤོར་ཡོད་པ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཏིག་ཙམ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དམག་སྤྱི་གསར་བ་ཞིག་བཏིང་གི་ཡོད། དེ་རིགས་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ད་ལྟ་དམག་སྤྱི་གསར་བ་དེ་ཡང་ད་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ཐབས་ལམ་མང་པོ་ཞེ་པོ་བཙལ་ཡ་བཟོ་འདྲ། ཨ་ནི་ཐབས་ལམ་བཙལ་ཡ་ཙམ་མ་ཡིན་པ་ད་མཐའ་མ་དེ་ལ་བས་ད་ཅིག་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ཕྱོགས་ཚང་མས་གང་ལྟར་སྐུ་ཚབ་ཐུག་བྱས་དེ་ཚོ་གང་ལ་གྲོས་བསྡུར་ཡང་བྱས་རོགས། དེ་ན་དེ་གི་གྲོས་བསྡུར་དེ་བྱས་ཚར་རེ་རྗེས་ལ། ད་ཅིག་ར་ཤི་ཡ་གིས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡང་མིན་ཡུཀ་རེན་ལ་ད་དཀའ་ངལ་སྤྲད་དེ་ཏིག་ཙམ་ཞེད་སྣང་ཚ་རུ་བཏང་སོང་བ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཚེ་ལ་རྡོག་རྡོག་གང་ལྟར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ད་ལྟ་གི་ཨ་རི་གཞུང་དང་ཡང་མ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་གཞིགས་པའི་གང་ལྟར་བས་ད་ཅིག་འཆམ་ཞིག་འཁྲབ་ཀྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཁ་ལ་ད་གཞས་ཤིག་འཁྲབ་ཀྱི་དེ་རིགས་གང་ལྟར་བས། ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་13གྱི་ཉིན་སོགས་ལ་ད་ཡུཀ་རེན་གྱི་ས་ཁུལ་སུ་མི་ནང་གཏོར་སྐྱོན་བཏང་ཡ་དེ་ཡང་ད་བས་དེ་དུས་ཚོད་དེ་ག་རེ་འཁེལ་ད་དེ་ད་ཁ་སང་ཐོག་རང་ཚོ་ཁ་གསལ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་ཨ་ལེག་སན་ཌར་སིར་སི་ཁོང་ཚོ་ངོས་ནས་ལབ་ཡ་བྱས་ན། ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་སུ་མི་དང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཕྱོགས་སོགས་ནས་ད་ར་ཤི་ཡའི་ངོས་དེར་ད་ཅིག་གཅིག་གིས་ཚུར་རྒོལ་དེ་འགོ་བཙུགས་ཚར་འདུག་ལབ་རེད་བ། འོ་དེ་ཚོ་གང་ལྟར་ཅིག་ཚུར་རྒོལ་ཞིག་འགོ་བཙུགས་ཡ་ནི་དེ་གི་མཉམ་དུ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་གང་ལྟར་ཚང་མ་མཉམ་དུ་ཡོང་བ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་དུས་ཚོད་ཐུང་ཐུང་ནང་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་ལེན་སོང་ར། དུས་ཚོད་ཐུང་ཐུང་ནང་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ལེན་ཐབས་ཤེས་བྱེད་རེད་བ། འོ་ད་དེ་གི་ཁེ་བཟང་དང་རྒྱལ་ཁ་དེ་ད་ད་ཡོང་བཞིན་པའི་གྲོས་བསྡུར་ཚོ་ནང་ཁྱད་པར་བཟོ་ཡི་རེད་བ། ཡོང་བཞིན་པའི་གྲོས་བསྡུར་ནང་ལ་ཨ་ནི་ཡང་ཆ་རྐྱེན་བསྟན་གང་ལྟར་གོ་སྐབས་ཅིག་ད་རག་གི་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡ་གིས་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ། དེ་འདྲ་ད་ཅིག་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ད་ཁ་སང་ཚེས་13་གི་ཉིན་ཚོ་ལ་ད་ར་ཤི་ཡས་དེ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་རོགས། ད་དེ་གི་གཏོར་སྐྱོན་བཏང་དེ་སྒང་ལ་ད་ཡུ་རོབ་ཀྱི་འགོ་ཁྲིད་ཕལ་ཆེར་50་ཙམ་དེ་ཕེབས་ད་ཅིག་སྐྱོན་བརྗོད་ཞེ་བོ་བྱས། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་འདི་གི་བྱེད་སྟངས་དེ་རྦད་དེ་ད་ཅིག་དམག་ཁྲིམས་དང་འགལ་བའི་དེ་རིགས་ད་ཅིག་བྱེད་སྟངས་སུ་ར། ཨ་ནི་དེ་ཙམ་མ་ཡིན་པ་ད་ག་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲའི་ག་ད་རྦད་དེ་ཅིག་ཁ་ལོ་ད་ཅིག་ག་ད་ལས་ཀ་ཞེ་ན་སོ་ཞེ་བ་འོ་དེ་ལ་གཞིགས་པའི་ད་ཡུ་རོབ་དང་ཨ་རིའི་ངོས་ནས་ག་ད་རྦད་དེ་ཅིག་སྲིད་ཇུས་ཅིག་ཟིན་གྱི་ཡོད་བ། ཡང་མིན་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཐབས་ལམ་རོགས་ད་དེ་གི་ཐབས་ལམ་ཚོ་ར་ཤི་ཡའི་ངོས་ནས་ཡིན་གཅིག་མིན་གཅིག་ག་ད་ཁས་ལེན་བྱེད་ཆེད་དུ་ག་ད་རྦད་དེ་ཅིག་དཔལ་འབྱོར་དང་གང་ཅིའི་ཐད་ནས་ག་ད་ད་ཅིག་ཁ་པར་ར་ཤི་ཡ་ལ་དཀའ་ངལ་ཞེ་བོ་ཞིག་སྤྲད་ཀྱི་ཡོད་ཡང་དེ་འདྲའི་ག་ད་རྦད་དེ་ཅིག་བསམ་ཚུལ་ཤུགས་ཆེ་བོ་ཞེ་བོ་ཞིག་དང་ག་ཟེར་དེ་ཡུ་རོབ་འགོ་ཁྲིད་ཚོ་ནས་ག་ད་ཅིག་བསྟན་ཤར། ཨ་ནི་ཡུ་རོབ་འགོ་ཁྲིད་ངོས་དེ་རུ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ཁ་སང་གི་གཏོར་སྐྱོན་དེ་ལ་ད་ཁ་སང་གི་གཏོར་སྐྱོན་དེ་ལ་ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་བེ་ཡང་ཅིག་སྐྱོན་བརྗོད་བཟོ་རོགས་གང་ལྟར་ཅིག་བྱེད་ད་དེ་སྐྱོན་བརྗོད་རྡོག་རྡོག་གང་ལྟར་འདི་བེ་གཏོར་སྐྱོན་དེ་ཞེ་བོ་ཅིག་ཞེད་སྣང་ཚ་བོ་འདྲ་རེད་ཤག་ལབ་དེ་རེད་གང་ལྟར་བེ། ད་སྐྱོན་བརྗོད་བྱས། འདི་གི་སྐྱོན་བརྗོད་བྱས་དེ་མཉམ་དུ་ཌོ་ནལ་ཊམ་གྱི་ངོས་ནས་ཡང་བེ་ཅིག་གསལ་བཤད་བཟོ་རོགས་ཅིག་ག་རེ་བྱེད་ད་འདི་གང་ལྟར་ར་ཤི་ཡའི་ངོས་ནས་ཁོ་ལ་གང་ལྟར་བེ་ད་ཅིག་འགྲེལ་བཤད་འབྲེལ་བ་འགྲོ་བྱས་སོང་ད་འབྲེལ་བ་བྱས་བྱས་ད་ཁ་སང་གང་ལྟར་འདི་གི་གཏོར་སྐྱོན་ཤུགས་ཆེ་བོ་དེ་ར་ཤི་ཡའི་ནོར་ཡོད་དེ་གང་ལྟར་ད་ཅིག་ཁས་ལེན་འདྲ་བོ་བྱས་སོང་ལབ་དེ་གང་ལྟར་ཁོ་རང་བེ་ད་ཅིག་ད་གསལ་བསྒྲགས་འདྲ་བོ་ཞིག་བྱས་རུ་ད་ཡིན་ན་ངའི་གནས་ཚུལ་གྱི་ར་ཤི་ཡས་ད་ཁོ་ལ་འབྲེལ་བ་བྱས་ཡོད་ད་དེ་གི་མཉམ་དུ་ནོར་ཡོད་དེ་ཁས་ལེན་བྱས་ཡོད་ད་མི་ད་དུང་དེ་ད་གསལ་བོ་ཞིག་གས་མི་འདུག་དོ་ཡིན་ན་ད་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་བེ་ད་ཅིག་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་སྟེང་། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེང་སང་ཉེ་ཆར་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་ད་སྔོན་མ་དང་མ་འདྲ་བ་ཞེ་བོ་ཞིག་གང་ལྟར་ཛ་དྲག་པོ་ཞིག་གང་ལྟར་བཏང་ར་བ་འོ་དེ་འདྲ་ལ་གཞིགས་བྱས་ད་ཕལ་ཆེར་ད་ཁ་སང་ཚེས་12་ཕལ་ཆེར་13་ཙམ་ལ་ཡིན་ས་དེ་ཚོ་ནང་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བེ་ད་ཅིག་བཅར་འདྲི་བྱས་ར་བ་འོ་ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཛེ་ལན་སི་ཀི་གི་ངོས་ནས། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ཕར་ད་ཅིག་རེ་སྐུལ་གྱི་བཟོ་འདྲ་ཡང་མ་གང་ལྟར་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་འདི་གང་ལྟར་ད་འདི་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ཌོ་ནལ་ཊམ་ཡིན་གཅིག་མིན་གཅིག་གང་ལྟར་ད་ཅིག་ཡུཀ་རེན་ནང་ཅིག་ཡོང་དགོས་ལབ་རོ། ད་གང་ཅིག་ཡུཀ་རེན་ནང་ལ་ཡོང་རྗེས་ཨ་ནི་ངའི་གནས་ཚུལ་གང་ལྟར་བེ་ད་ཅིག་ཡུཀ་རེན་ནང་ལ་ཉི་མ་ཉི་མ་ལ་འགྱུར་བ་ག་རེ་ཡོད་རེད། ཨ་ནི་ཉི་མ་ཉི་མ་ལ་དཀའ་ངལ་ག་རེ་འཕྲད་ཡོད་རེད་ས་དེ་དཔེར་ན་དེ་ལས་གལ་ཆེ་དེ་ར་ཤི་ཡའི་ངོས་ནས་ཨ་ནི་ཕ་གི་ནང་ལ་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་ག་ཚོད་བྱས་རེད། ཡང་མ་གང་ལྟར་ཕ་གི་ནང་ད་ཅིག་དཀའ་ངལ་ག་ཚོད་ཚང་མ་མཐོང་དགོས་ཟེར་བ། ད་དེ་མཐོང་ཚར་རེད་རྗེས་ལ་ཨ་ནི་གཞི་ནས་ད་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ད་ཅིག་ཐབས་ལམ་ཞིག་བཙལ་དགོས་ཟེར་བ། ཡང་མ་དེའི་སྒང་ལ་ཤུགས་ཤིག་རྒྱག་དགོས་རེད། དེ་མ་གཏོགས་ད་ཡུཀ་རེན་ནང་ལ་ངའི་གནས་ཚུལ་ག་རེ་འགྲོ་གི་ཡོད་རེད། ཡང་མ་གང་ལྟར་ཕ་གི་ནང་ད་ངའི་གནས་ཚུལ་དཀའ་ངལ་ག་རེ་འཕྲད་ཀྱི་ཚང་མ་མགོ་མ་ཚོས་ཀྱི་སྔོན་ལ་ད་བེ་ད་ཅིག་དཀའ་ངལ་སེལ་ཐབས་ཤེས་བྱས་ཟེར་བ། དཀའ་ངལ་སེལ་དེ་གང་ལྟར་ཐབས་ལམ་ཅིག་ཁུར་ཡོད་ན་ཨ་ནི་དེའི་གང་ལྟར་ཡུཀ་རེན་ལ་གྱོང་ཅིག་རག་ཡ་དེ་འདྲའི་གང་ལྟར། ད་ཉེན་ཁ་ཡོད་གང་ལྟར་རྣམ་འགྱུར་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་བྱས། ད་དེ་བསྟན་ག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་དེར་ཐབས་ལམ་མང་པོ་ཁུར་ཡ་སོ་རེ་མ་གང་ལྟར་བེ་ད་ཅིག་གྲོས་བསྡུར་མང་པོ་བྱེད་སྐབས་སུ་དེ་སྐབས་སུ་ཊམ་གྱི་ཐབས་སྲིད་ཇུས་དེ་དང་མང་པོ་ལ་ལྟ་ཡི་སྐབས་སུ་ཞེ་དྲག་ཤ་མགོ་མ་ཚོས་པའི་རྣམ་པ་དང་རེད་འདུག་བ་རོ། འོ་དེ་འདྲ་ལ་གཞིགས་རྗེས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བེ་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞིག་བྱས། དེ་ན་དེ་འདྲའི་རེ་སྐུལ་ཞུ་བ་ནང་ལྟར་གྱི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཡུཀ་རེན་ལ་འགྲོ་གི་ཡིན་མིན་ཐུག་དེ་དང་སོ། རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་13་གི་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ཁ་སང་དེ་ལས་ཁུངས་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཞིག་ངོས་ནས་ཨ་ནི་ཡང་འགོ་ནས་ཕར་ད་ཅིག་ཨ་རི་ལ་ཧ་ལོ་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་ཞུ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ། གང་ལྟར་ཡུཀ་རེན་ལ་གང་ལྟར་དམག་དང་མཚོན་ཆ་ཐོག་ནས་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་འཕྲད་སོང་ར། ཡང་མ་གང་ལྟར་འདང་ངེས་ཞེ་པོ་མེད་པའི་གང་ལྟར་བེ་ད་ཅིག་དཀའ་ངལ་ཞེ་པོ་ཞིག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རི་གི་ངོས་ནས་ད་ཅིག་མཚོན་ཆ་ཐོག་ནས་ཞེ་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡོད་བ། ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་ཟས་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊྲི་ཡོཊ་སིས་ཊམ་དེ་མང་པོ་ཞེ་པོ་ཞིག་བཏང་དགོས་འདུག་ག་རེ་ཟེར་ན། ད་འདི་ར་ཤི་ཡ་དེར་ད་ཅིག་མཚོན་ཆ་ཞེད་སྣང་སོགས་དཔེར་ན་ཁ་སང་ཚེས་13་ཉིན་དེ་ཚོ་ལ་བེད་སྤྱོད་བྱས་བེ་ལི་སི་ཊིག་མི་སེལ་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་མཚོན་ཆ་རེད་བ། འོ་དེ་ཚོ་ད་བཀག་ཐུབ་པའི་ད་ཅིག་ནུས་པ་ཤུགས་ཆེ་ཤོས་ཅིག་པེ་ཊྲི་ཡོཊ་ལ་འདུག་བ། རོ་དེ་མ་གཏོགས་པ་དེ་ད་སྤྱིར་བཏང་མཚོན་ཆ་བཀག་ཉར་མ་ལག་ད་འདྲ་མ་འདྲ་མང་པོ་ཡོད་རེད་ན་ད་གང་ལྟར་ཡར་ཐོན་ཆེ་ཤོས་ཅིག་ཨ་རི་གི་པེ་ཊྲི་ཡོཊ་དེ་རེད་འདུག་བ། རོ་ད་དཔེར་ན་དེ་བེ་ལི་སི་ཊིག་མི་སེལ་ཙམ་མ་ཡིན་པ་སྔོན་མ་ད་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེར་དཔེ་དེ་ཧའི་པར་སོ་ནིག་མི་སེལ་ཡང་བཀག་ཞུ་བཀག་འདུག་ལབ་རེད་བ། ད་དེ་སྤྱིར་བཏང་ར་ཤི་ཡས་ཟེར་རྒྱུ་ཧའི་པར་སོ་ནིག་མཚོན་ཆ་དེ་ད་དཔེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་ཡ་བྱས་ན་ད་འཛམ་གླིང་ནང་ལ་ད་ལྟ་ཚོད་ལ་མཚོན་ཆ་བཀག་ཉར་མ་ལག་སུ་གཅིག་གིས་དེ་བཀག་ཐུབ་མེད་ལབ་རེད། ཡིན་ན་ན་ནིང་དུ་ཕལ་ཆེར་གནས་ཚུལ་ཁ་ཤས་དེ་སྐབས་སུ་ཨ་རིས་པེ་ཊྲི་ཡོཊ་བཀག་བཞག་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཚོད་ལ་ ད་ར་ཤི་ཡ་གཏོར་སྐྱོན་བཟོ་ཅིག་བཀག་བཟོ་ར་མེད་གང་ལྟར་ད་ར་ཤི་ཡ་མཚོན་ཆ་བཟོ་ཅིག་བཀག་ཡ་ཆེད་དུ་ཨ་ནི་པེ་ཊྲི་ཡོཊ་དེ་གང་ལྟར་ད་ཅིག་ཞེ་པོ་ཅིག་གང་ལྟར་ད་བཏང་དགོས་ཀྱི་ཡོད། གང་ལྟར་རེ་སྐུལ་འདྲ་བོ་ཅིག་ཞུས་བྱས། ད་ནི་དེ་འདྲ་རེ་སྐུལ་ཞུས་ནང་དེ་བཏང་གི་ཡིན་དང་མེད་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་བྱས། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་རུང་ངས་དཔེ་ཆ་ཏིག་ཙམ་ལས་སླ་བོ་སྤྲད་ན། ད་འདི་ཨ་རི་གི་ནས་ཁ་ཟེར་དེ་ཨ་རི་གི་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་དང་ཨ་ནི་ཡུ་རོབ་གི་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གི་ཁ་དེ་གཉིས་ལ་གང་ལྟར་ད་ཅིག་ཁྱད་པར་ཤུགས་ཆེ་ཆེ་ཞིག་ག་རེ་ཟེར་ན། ད་དེ་ད་ལྟ་ཨ་རིའི་མཚོན་ཆ་བཀག་ཉར་མ་ལག་ཚོ་དཔེ་ཁྱད་པར་བཟོ་ཡི་ཡོད་རེད། ག་རེ་ཟེར་ན་ཨ་རིའི་མཚོན་ཆ་བཀག་ཉར་མ་ལག་དེ་འདྲ་བོའི་གང་ལྟར་ཡར་ལྡན་ཆེ་བ་ཨ་ནི་དེ་འདྲ་གི་གང་ལྟར་ད་ཅིག་ཡག་པོ་ཅིག་ཡུ་རོབ་ལ་མེད་ལ། ད་སྤྱིར་བཏང་འཇར་མ་ནི་སོགས་ལ་TS་ག་རེ་ཟེར་RS་ག་དེ་ཁ་ཤས་ཡོད་དེ་ན་ད་པེ་ཊྲི་ཡོཊ་ལས་ཀ་འདྲ་བོ་དེ་ཚོ་བྱེད་ཐུབ་མེད་ལ་རེད་བ། དེ་འདྲ་སོང་ཙང་དཔེར་ན་ཨ་རི་གི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚང་མ་ཅིག་བཀག་ཡིན་ན་ཨ་ནི་དེ་གི་རྦད་དེ་ཡུཀ་རེན་ལ་ཞེ་པོ་གྱོང་ར། ཡང་མ་གང་ལྟར་ཡུཀ་རེན་ཁ་ལ་ད་རྦད་དེ་ད་ཅིག་ཞ་ར་འདྲ་བཟོ་ཡ་དེ་བསམ་ཚུལ་ལས་གནད་འགག་ཅིག་དེ་ཐུག་ཡོད་རེད། ག་རེ་ཟེར་ན་ད་གལ་སྲིད་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་ཚོ་ཅིག་མ་བཏང་བཟོ་ར་ཡང་མ་དེ་ཚོ་བླུག་ཡས་ཀྱི་གློག་རྫས་ཚོ་དང་མདེའུ་ཚོ་མ་བཏང་ཡིན་ན་ད་ཡུཀ་རེན་རྦད་དེ་ཞ་ར་ཆགས། ཨ་ནི་ར་ཤི་ཡས་ད་ཅིག་ཕར་ནས་ཚུར་བཏང་རྒྱུ་གི་མི་མེད་གནམ་གྲུ་རེད། ཨ་ནི་མཚོན་ཆ་གཞན་ཚང་མ་བཀག་ཐུབ་ཡས་དཔེ་ཁག་པོ་ཆགས་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་མཚོན་ཆ་བཀག་ཉར་མ་ལག་དེ་ཞེ་པོ་ཞིག་བཏང་གི་ཡོད་ད། རེ་སྐུལ་ཞུས་འདུག་ད་ནི་རེ་སྐུལ་ཞུས་ནང་ད་གི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏང་གི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་ད་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ད་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཨ་རི་ངོས་ནས་ཕར་ད་ཅིག་ད་ཨ་རི་དང་ད་ཡུ་རོབ་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེར་ད་ཅིག་ད་ཨ་རི་གི་ཟེར་རྒྱུ་གི་ཨ་རི་དམག་གི་གནམ་གྲུ་F-16་ཅིག་གཏོར་བ་ཡིན་ལབ་དེ་འདྲ་གང་ལྟར་ཁོང་ཚོ་པས་གསལ་བསྒྲགས་བྱས་སོང་བ། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ད་F-16་གི་ད་ཅིག་གནམ་གྲུ་བཏང་མཁན་གང་ལྟར་ད་ཅིག་མཉམ་དུ་གྲོངས་ཡོད་ཡང་དེ་འདྲ་གང་ལྟར་པས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་པས་དམག་ས་ནང་ལ་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས། ད་དེ་འདྲའི་F-16་དེ་ད་ངས་གནས་ཚུལ་ར་ཤི་ཡའི་གསལ་བསྒྲགས་བྱས་ནས་གཏོར་ཡོད་ན་ད་དེ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་རེད་བ། ཐེངས་མ་དང་པོ་དེ་ཡུཀ་རེན་ཁོ་རང་གི་དེར་ད་མཚོན་ཆ་བཀག་ཉར་མ་ལག་གི་ནང་གཏོར་བ་ནི་ད་དེ་གི་རྗེས་ལ་ད་ད་ལན་ཅིག་གཏོར་བའི་སྐབས་སུ་ཡང་དེ་ཏིག་གང་ལྟར་ཡུཀ་རེན་ལ་གྱོང་འདྲ་བོ་ཅིག་རེད། དེ་བཞིན་ད་དེ་བས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་13་གྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་ད་དེ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་དེ་རིང་གང་ལྟར་པས་ས་ཁུལ་ཅིག་ཟ་ཚར་ཡིན་ལ་ཡང་དེ་འདྲ་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་12་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་པས་གཏད་ར་འདྲ་བོ་ཞིག་གང་ལྟར་ཞེ་པོ་ཅིག་དང་ད་དེ་གི་གཏད་ར་དང་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་གི་ནས་ཕར་ཅིག་ཊམ་ནས་ལྟ་སྟངས་དེ་དང་ལེབ་རོབ་ཀྱི་གཏད་ར་དེ་ཏིག་གང་ལྟར་ཅིག་ད་འགལ་ཟླ་ཆགས་ཡོད་སོ་རེམ་ཏིག་གང་ལྟར་ལོགས་ཀ་ཅིག་གང་ལྟར་ཅིག་ཆགས་ཡོད། ད་དེ་ལོགས་ཀ་ག་རེ་ཆགས་ཟེར་ན། ད་ལེབ་རོབ་ཀྱི་གཏད་ར་དེ་ག་རེ་བཏང་ཟེར་ན། ད་ད་ལྟ་ཟེར་ལ་ངའི་གནས་ཚུལ་ཡུཀ་རེན་གྱི་ནང་ལ་ད་འགྱུར་བ་ག་རེ་འགྲོ་ཡོད་རེད། ཡིན་པ་གང་ལྟར་ཕི་ན་ད་ཅིག་གནས་ཚུལ་ག་རེ་ག་རེ་ཡོང་གི་ཡོད་མེད་ཚོ་སྐོར་ལ། ཨ་ནི་ཡུ་རོབ་ཀྱི་འགོ་ཁྲིད་ཚོ་མགོ་ཚོས་པ་ལས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྦད་དེ་ཡག་ག་མགོ་ཚོས་འདུག་ལབ། རོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཁ་སང་དུ་ཊམ་གྱིས་གང་ལྟར་ཅིག་མགོ་ཚོས་ཀྱི་ཡོད་གང་ལྟར་རྣམ་པ་ཐོག་ནས་དཀའ་ངལ་དེ་སེལ་ཅིག་ད་ཐབས་ཤེས་བྱས་སོང་ད་ཕེ་ཐབས་ལམ་མང་པོ་བསྟན་རོ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ཊམ་གྱིས་ཞེ་པོ་ཞིག་མགོ་ཚོས་ཀྱི་ཡོད་གང་ལྟར་པས་དེ་ར་སུ་བཏང་འདུག་ཨ་ནི་དེ་ར་དེ་ར་བཏང་ཙམ་མ་ཡིན་པ་ད་དེ་གང་ལྟར་མགོ་ཚོས་པ་ཙམ་འགྲིག་གི་མེད་པ། ཨ་ནི་དེ་གི་མཉམ་དུ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་ཤོར་གྱི་རྒྱུ་རྐྱེན་གཙོ་བོ་ཅིག་རེད་བ། ད་དེའི་སྒང་ལ་གང་ལྟར་བས་ད་ཅིག་དམིགས་ཏེ་ད་དཀའ་ངལ་དེ་སེལ་དགོས་རེད་དོ། དེ་རིང་གང་ལྟར་སྐད་ཆ་ལེབ་རོབ་བཤད་འདུག་བ། རེད་བ། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཡའི་སྒང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་བརྩིས་རྗེས་ཨ་ནི་ད་ཕྱི་སྲིད་བློན་ཆེན་ལེབ་རོབ་ཁོ་ཚོ་ངོས་ནས་ཊམ་ལ་མགོ་སྐོར་བཏང་ཡོད་རེད་བ། དབྱིན་ཇི་སྐད་དུ་མ་སོང་ན་མ་ནི་པུ་ལེཊ་བྱས་ཡོད་རེད་བ། ད་ཁོ་ཚོ་ད་ག་སེ་ཊམ་ཅིག་བཟོ་བཞག་ཡོད་རེད་བ། གཞན་མ་ངའི་གནས་ཚུལ་གྱི་ཕེ་ཡུཀ་རེན་ནང་ལ་ད་ཉི་མ་ཉི་མ་གནས་ཚུལ་ག་རེ་སླེབས་རེད། ཉི་མ་ཉི་མ་ལ་ག་རེ་ག་རེ་འགྲོ་ཡིན་ཚོ་ཊམ་གྱིས་ཧང་སང་ད་མགོ་ཚོས་ཡ་མ་རེད། ད་དང་པོ་དེ་ལ་ཡུཀ་རེན་ནང་ལ་འདི་འཚམས་གཟིགས་སྐོར་འགྲོ་མེད་བ། དཔེར་ན་ཨ་རིའི་སྲིད་འཛིན་རྙིང་པ་བྷའི་ཌེན་འདྲ་ཆ་བཞག་ན་ཨ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་བཙན་འཛུལ་བྱས་ཚར་རྗེས་ལ་ཡུཀ་རེན་ལ་འགྲོ་རེད་བ་འཚམས་གཟིགས་ལ། རེད་བ། དེ་ན་ད་གི་ཊམ་གྱིས་གས་འགྲོ་ཡ་མ་རེད། ཊམ་མ་འགྲོ་ཙམ་མ་ཡིན་པ་བས་དེ་ད་ཅིག་ཁ་ལོ་ད་ཅིག་ཡུཀ་རེན་གྱི་གནས་སྟངས་དེ་ཡག་པོ་མགོ་ཚོས་ལ་བས་གང་ལྟར་ཅིག་ཁ་ལོ་ད་ཅིག་ཐབས་ཤེས་བྱེད་དགོས་དེ་ཐབས་ཤེས་ཞེ་དྲག་ཡག་པོ་བྱུང་མ་སོང་། དཔེར་ན་ཛེ་ལན་སི་ཀི་མཉམ་དུ་རྩེད་ཤོར་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་དང་ཡུཀ་རེན་གཉིས་བར་ལ་ད་ཅིག་རྙོག་དྲ་མང་པོ་བྱུང་སོང་བ། དེ་འདྲའི་དཀྱིལ་མ་རྡོག་རྡོག་གང་ལྟར་ཕན་ཚུན་གཉིས་བར་གྱི་ཡིད་ཆེས་དེ་ཤུགས་ཆེ་བརླག་འགྲོ་ཡོད་རེད་བ། ཡིད་ཆེས་བརླག་ཡི་སྐབས་སུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་གྱི་ད་འགྲེལ་བཤད་ག་རེ་རྒྱབ་རྒྱུ་ལ་ཡིད་ཆེས་བྱེད་ཁག་པོ་ཆགས་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕྱོགས་མང་པོ་བལྟས་ན་ ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཞེ་པོ་ཧང་སང་ད་མགོ་ཚོས་ཡས་མ་རེད་བ། དེ་འདྲ་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ལེབ་རོབ་དེ་ཚོ་ངོས་ནས་གང་ལྟར་ཅིག་ཊམ་ལ་ཅིག་གཏད་ར་འཛིང་མ་བཏང་བཟོ་ར་མ་གང་ལྟར་བས་མགོ་སྐོར་བཟོ་ར་ཞིག་བཏང་བྱས་ཨ་ནི་ཁོ་ཚོ་ཅིག་ཁེ་བཟང་ཅིག་ལེན་གང་ལྟར་ཐབས་ཤེས་བྱས་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་འདི་གང་ལྟར་ད་ཅིག་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཡིན་པ་བཟོ་འདྲ། ཨ་ནི་སེལ་ཙམ་མ་ཡིན་པ་ད་གང་འདི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཐུབ་པ་ལ་རེ་བ་ཞེ་པོ་ཞིག་ཡོད་པའི་དེ་འདྲ་ཡང་གང་ལྟར་ཁོ་རང་ད་ཅིག་བསམ་ཚུལ་དེ་འདྲ་ད་མདང་དགོང་དུ་གང་ལྟར་ཅིག་བཤད་བྱས། ད་ཡིན་ན་དེ་འདྲ་བཤད་པ་ནང་བསྟན་གྱི་ད་ཅིག་མགྱོགས་པོ་ཞིག་སེལ་ཐུབ་ཀྱི་ཡོད་མེད་འདུག་ད་དུང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་རང་གི་གང་ལྟར་བས་ད་ཅིག་དམག་སའི་གནས་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་གཉིས་ཆའི་གང་ལྟར་བས་ད་ཅིག་ཁ་ལོ་ད་རྣམ་འགྱུར་བསྟན་སྟངས་སོགས་རང་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་མགྱོགས་པོ་དེ་གས་མཇུག་སྒྲིལ་རིམ་འདུག་ད་དེ་དཔེར་ན་ད་ཁ་སང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ད་ཡུཀ་རེན་མཐོ་རིམ་དམག་དཔོན་ཁ་ཤས་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ར་ཤི་ཡའི་དམག་དེ་མཇུག་སྒྲིལ་ཚབ་ལ་འགོ་ནས་ཚུར་རྒོལ་དེ་བྱེད་ཀྱི་འདུག་ལབ་རེད་བ། ད་དེ་ཤུགས་ལ་གང་ལྟར་ཁོང་ཚོ་འགོ་ནས་འཆར་གཞི་གསར་པ་འགོ་ནས་དམིགས་ཡུལ་གསར་པ་དེ་འགྲིག་གི་ཡོད་རེད་བ། ད་དེ་ག་རེ་ཟེར་ན་གང་ལྟར་འགོ་ནས་ཡུཀ་རེན་ས་ཆ་གང་མང་མང་ཞིག་ཟ་ཡ་བཟོ་འདྲ། འགོ་ནས་གང་ལྟར་ཅིག་བས་ད་ཅིག་ཁེ་བཟང་ཅིག་ལེན་ཐབས་ཤེས་བྱེད་རུ་བ་རོ། འོ་དེ་འདྲ་ལ་གཞིགས་བྱས་ད་ར་ཤི་ཡ་དེ་འགྲོ་ཆོག་ན་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ལས་ལ་མགོ་སྒུར་ཡ་དེ་རེད་མི་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཕར་མུ་མཐུད་འཛིང་ཡ་དེ་རེད་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ལེན་དེ་ཁག་པོ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་གོ་ད་དེ། ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་ད་ཅིག་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་ཅིག་རྙོག་དྲ་ཞིག་ད་དེ་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེའི་དོན་དག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས་ད་དེ། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ལྟ་ཁ་སང་ཚེས་12ཀྱི་ཉིན་ཚོ་ལ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཨོ་མན་གྱི་ནང་ལ་ད་ཅིག་ཁ་ལོ་གང་ལྟར་ཨོ་མན་གྱི་བར་འདུམ་རྒྱལ་ཁབ་སོང་ཡང་གང་ལྟར་ཨོ་མན་གྱི་ད་གང་ལྟར་རྒྱལ་ཁབ་དེ་ཁ་ལོ་ད་ཅིག་གང་ལྟར་ཁོང་ཚོ་དེའི་རྒྱལ་ཁབ་ཚབ་འགྲོ་བྱས་བྱས་ད་ཨ་རི་དང་ཨི་རན་གྱི་གང་ལྟར་བས་ད་ཅིག་ཚོགས་འདུ་ཚོགས་འདུག་བ། ད་གང་ལྟར་བས་གྲོས་བསྡུར་བྱས། ད་ཡིན་ན་གྲོས་བསྡུར་བྱས་ཏེ་བས་དེ་ཡང་སྐུ་ཚབ་ཐུག་ཡོད་མ་རེད། ད་ལྟོ་ཞང་ད་ཅིག་གང་ལྟར་ཨོ་མན་གྱི་དེར་ད་ཅིག་བས་བར་འདུམ་ལ་འགྲིག་མ་སོང་། ད་ཨོ་མན་གྱི་དེར་ད་ཅིག་དཀྱིལ་མ་ལ་ཅིག་བསྡད་བྱས་གང་ལྟར་བས་ད་ཅིག་ཁ་སང་གྲོས་བསྡུར་བྱས་རེད་བ། ད་དེ་གི་གྲོས་བསྡུར་དེ་ག་ལ་གང་འཚམ་ད་ཅིག་ཡག་པོ་ཞིག་བྱུང་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གི་ཡག་པོ་བྱུང་ཡོད་བ། ད་གང་ལྟར་ཨི་རན་དང་ཨ་རི་གཉིས་ཆ་ངོས་ནས་ད་དེ་ཅིག་ད་ཡག་པོ་རེད། དེ་ལ་གང་ལྟར་ཅིག་རེ་བ་དེ་འདྲ་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་དཔེར་ན་སྤྱིར་བཏང་སྐུ་ཚབ་དང་སྐུ་ཚབ་ད་གཞུང་འབྲེལ་སྐུ་ཚབ་དང་སྐུ་ཚབ་ལམ་སང་ཅིག་ཐུག་ཡ་མ་རེད། དེ་ནས་ད་དེ་གི་རྗེས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁ་ཆེ་ས་ཁུལ་ལ་ལྟ་མཁན་གྱི་དེ་རེད། ད་ཅིག་སྐུ་ཚབ་ཆེ་བ་དང་ང་ཚོ་ཁ་ཟེར་ད་ཅིག་ཝིས་ཀོབ་ལབ་མཁན་ད་ཁ་སང་དུ་ར་ཤི་ཡའི་ནང་ལ་ཐེངས་མ་གསུམ་ཙམ་འགྲོ་མཁན་རེད་བ། ད་དེ་གི་མི་དེ་དང་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཕལ་ཆེར་ད་གཞུང་འབྲེལ་གྱི་དེ་རེད་གྲོས་བསྡུར་དེ་ཚར་རྗེས་ལ་ཨ་ནི་ཁོ་གཉིས་ཅིག་ཐུག་འདུག་བ། ཐུག་ཡ་ཙམ་མ་ཕལ་ཆེར་སྐར་མ་45གཉིས་ག་ད་ཅིག་གྲོས་བསྡུར་ཅིག་བྱས་ཟེར་བ། ད་དེའི་ག་ད་འབྲེལ་བའི་ཐོག་ནས་ད་ད་ལས་དེ་ད་ཁ་ལོ་ད་ཅིག་གྲོས་བསྡུར་དང་པོ་དེ་ཏིག་ཙམ་ད་ཡག་པོ་འགྲོ་ཡོད་ཟེར་བ། ཡང་མ་རེ་བ་ཡོད་པའི་དེ་འདྲ་ག་ད་བས་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཡོད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གྲོས་བསྡུར་དང་པོ་ད་གང་ལྟར་ཕན་ཚུན་ད་དང་པོ་ཆ་རྐྱེན་ག་རེ་ག་རེ་འདུག་ཨ་ནི་ཕར་ཚུར་ད་ལྟ་སྟངས་ད་གང་ལྟར་ཁོ་ཚོ་གྲོས་བསྡུར་འོ་ད་དེ་གྲོས་བསྡུར་བྱས་རྗེས་ལ་ད་གང་ལྟར་གྲོས་བསྡུར་གཉིས་པ་གསུམ་པ་ནང་ལ་ད་ཅིག་དཀའ་ངལ་ཅིག་སེལ་ཐུབ་པའི་རེ་བ་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ད་ནས་དེ་འདྲ་གི་གང་ལྟར་ཅིག་རེ་བ་ཡོད་པའི་གནས་ཚུལ་དེང་གི་ཡོད་པ་ད་གང་ལྟར་ད་ཕྱོགས་གཉིས་ཆ་གི་ངོས་ནས་དྲག་པོ་ལག་ཆ་བཞེས་སོང་ཡིན་པ་གང་ལྟར་ད་དྲག་པོའི་ཐོག་ནས་ཕན་ཚུན་བར་ལ་ཁ་གཏད་བཅག་ཡ་གང་ལྟར་ད་འགྲོ་སྟངས་རེད་བ། ད་དེ་ད་རུང་མུ་མཐུད་འགྲོ་རེད་འདུག་བ། ད་དེ་ཡང་དཔེར་ན་སྤྱིར་བཏང་ཁ་སང་གྲོས་བསྡུར་དང་པོ་དེ་ཡག་པོ་ར་འགྲོ་ཡ་འགྲོ་རེད། དེ་ནས་ད་གང་ལྟར་ད་ཨ་རི་གི་བདེ་སྲུང་བཀའ་བློན་དང་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་ཌོ་ནལ་ཊམ་ཁོ་ཚོ་ངོས་ནས་ད་ད་རུང་གང་ལྟར་ད་ཅིག་ད་ཨ་རིའི་དམག་མི་ལ་གང་ལྟར་བས་ད་ཅིག་བཀའ་སོ་ར་ཞེ་པོ་བཏང་བཞག་འདུག་བཀའ་ག་རེ་བཏང་ཟེར་ན་ད་བས་དེ་གྲ་སྒྲིག་ཨང་གསར་བྱས། ད་རྡོག་རྡོག་བཤད་ན་གང་ལྟར་ཅིག་ཡོང་བཞིན་པའི་གྲོས་བསྡུར་ནང་ལ་ཨ་ནི་ཨི་རན་གྱིས་ཅིག་ཁས་ལེན་མ་བྱས་ཟེར་གང་ལྟར་བས་ད་ཅིག་ཏག་ཏག་མ་སོང་ན་ད་དེའི་སྐབས་སུ་ཨ་རི་གིས་ལམ་སང་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཆེད་དུ་གྲ་སྒྲིག་བྱས་ལ་འདི་འདྲ་གང་ལྟར་བས་གནས་ཚུལ་ཐོན་འདུག་བ། རེད་བ། ཨ་ནི་ཨ་རི་གིས་དེ་འདྲ་གྲ་སྒྲིག་བྱས་ལ་བཀའ་བཏང་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ཨི་རན་གྱི་ངོས་ནས་ཡང་འདི་འདྲ་གང་ལྟར་བས་ད་ལྟ་ཨི་རན་གྱི་ཆེད་དཔོན་འདི་འདྲ་བཀའ་བཏང་ཚར་འདུག་བ། ད་གང་ལྟར་ད་ལྟ་ཚེ་ལ་ཨི་རན་གང་ལྟར་ད་དམག་མི་གི་ངོས་ནས་བས་ད་ཅིག་ཕྱོགས་ཚང་མ་ནས་གྲ་སྒྲིག་བྱེད་ཀྱི་ཡོད་བ། ཨ་ནི་ཕྱོགས་ཚང་མ་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་དམག་མི་དེ་ད་རྦད་དེ་ཨི་རན་སྲུང་སྐྱོབ་བྱེད་ཐུབ་མེད་གང་ལྟར་ཅིག་མཐའ་མ་གང་ལྟར་ཅིག་རེ་བ་བྱེད་ས་རོ་ཆགས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཞེ་པོ་ཞིག་གྲ་སྒྲིག་བྱེད་ཀྱི་བཀའ་བཏང་འདུག་བ། རེད་བ། འོ་ད་དེ་ཤུགས་ལ་གང་ལྟར་ཅིག་ཁ་རོ་ད་ད་ལྟ་ཚེ་ལ་གང་ལྟར་ཕྱོགས་གཉིས་ཆ་གི་དྲག་པོ་གི་ལག་ཆ་ད་རུང་ཡང་གང་ལྟར་བེད་སྤྱོད་འདྲ་བོ་ཅིག་བྱེད་དེ། ད་དེ་སྤྱིར་བཏང་ད་ཨ་རི་གི་ངོས་ནས་ཨ་ནི་ཞེ་པོ་ཅིག་ད་དྲག་པོའི་ཐོག་ནས་ཅིག་ སྡིགས་ར་སྤྲད་སོང་ནས་ཞེ་པོ་ཉེན་བརྡ་སྤྲད་དེ་ཡང་ད་གང་ལྟར་ད་གཏོར་སྐྱོན་བཏང་གི་ཡིན་ན་མེད་གང་ལྟར་ཨི་རན་ལ་གང་ལྟར་ཕར་ཁ་ལོ་ད་ཅིག་ག་རེ་ཞེད་སྣང་སྐུལ་ར་རུ་བ། ད་དེ་ག་རེ་ཟེར་ན་ད་ལྟ་ཟེར་ལ་ཨི་རན་འདྲ་བོ་ཆ་མཚོན་པ་ན། ཕྱོགས་མང་པོ་ཞིག་འཕྲད་ནས་དཀའ་ངལ་ཞེ་པོ་ཅིག་ནང་ལྷུང་བསྡད་རུ་བ། དང་པོ་དེ་ལ་ཨི་རན་ཁོ་རང་རྒྱལ་ཁབ་ནང་ལ་དཔེ་རྙོག་དྲ་དཀའ་ངལ་མང་པོ་ཡོད་པ། དེ་གི་མཉམ་དུ་ད་ཨི་རན་གི་དེ་རུ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཟེར་བ་མཐུན་ཕྱོགས་ཀྱི་དེ་རུ་ད་ཅིག་ད་ཚོགས་པ་མང་པོ་ཞེ་པོ་ཞིག་དཔེ་དེ་ཞེ་པོ་ཞིག་ཉམས་རུ་བ། ད་ཅིག་ཧུ་ཐི་འདྲ་བོ་རེད། ཧེ་སི་བོ་ལ་དང་ད་དེ་ཧ་མ་སི་ར། དེ་གི་མཉམ་དུ་ད་ཨི་རན་གི་དཔེ་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་ཨ་ནི་ཨི་རན་གི་གང་ལྟར་དཔེ་ད་ཅིག་ས་ཁམས་ཆབ་སྲིད་ཀྱི་དེ་རུ་ད་ཅིག་ད་གང་ཚོ་མེ་མདའ་དང་མ་སོང་མདེའུ་ཡིན་ན་མེད་ན་སི་རི་ཡ་དེ་ཤོར་བ། ད་ཨ་སད་ཤོར་བ། དེར་སོང་ཙང་ཨི་རན་དེ་གང་ལྟར་དཀའ་ངལ་མང་པོ་ཞིག་སྒང་ལ་གནས་རུ་བ། འོ་དེ་འདྲའི་དུས་ཚོད་སྐབས་སུ་ད་ཨ་རིས་གོ་སྐབས་ལེན་གྱི་རུ་བ། དེ་འདྲའི་གནས་སྟངས་སྐྱོ་སྐབས་སུ་ཨ་ནི་ཡང་ཨ་རིས་དཔེ་གཏོར་སྐྱོན་བཏང་ག་ད་ཆ་ན་དཔེ་འདི་ད་ཅིག་རྒྱལ་བའི་སྒང་ལ་རྡོག་རྫིས་དཀའ་ངལ་སྒང་ལ་དཀའ་ངལ་ཆགས་རུ་བ་རུ་བ། ད་སོང་དེ་འདྲའི་གི་ད་ལྐུགས་པ་འུ་ཚུགས་ཨི་རན་བྱེད་ཀྱི་མ་རུ་བ། རོ། དེ་འདྲ་སོང་ཙང་མཐའ་མ་དེ་ཨི་རན་འུ་ཐུག་ན་གང་ལྟར་ད་ཅིག་ལས་དོན་ག་ལ་གང་ལྟར་ཤུགས་ཆེ་བོ་བྱས་རྗེས་ཨ་ནི་ཌོ་ནལ་ཊམ་དེ་ཉིད་ཆ་རྐྱེན་དུ་ཁས་ལེན་རེ་བ་ཡོད་རེད་བ་རོ། དེ་འདྲ་ཡིན་ལ་ཞིག་ཅང་ད་དེ་ཅག་དེ་འདྲ་བོ་བྱེད་ཀྱི་མེད་རེད་བསམ་འདྲ་བོ་ཅིག་རེད་ཅང་དེ་ཙམ་མ་ད་གང་ལྟར་ཨ་རི་གི་དེ་ཆ་ན་ད་ཨི་རན་གྱི་ད་དེ་ལག་ཆ་གཅིག་པ་རྐྱང་བེད་སྤྱོད་བྱེད་འདུག་བ། དཔེར་ན་ཁ་སང་དུ་ཨི་རན་གྱི་ངོས་ནས་ད་དེ་རེད་ས་ཕུག་ནང་ལ་ཡོད་རྒྱུ་གི་ད་ཅིག་མཚོན་ཆ་མང་པོ་ཞེ་པོ་ཞིག་བསྟན་སོང་ང་། དཔེ་དེ། ཨན་ཌར་གྷ་རའུན་ཌི་སི་ཊི་ལབ་རོ་བས་དེ་མཚོན་ཆ་ཞེ་པོ་ཞིག་ནང་ཚུར་བ་འོ་དེ་ག་ད་བསྟན་ཤུགས་ལ་ཐོག་ད་གང་ལྟར་ཨ་རི་གི་དྲག་པོ་བེད་སྤྱོད་བྱས་ན་ད་གི་ཨི་རན་གི་དེ་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་ཡང་ན་དེ་བྱས་པ་ན་དེ་ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་དྲག་པོ་ཐོག་ནས་སེལ་གྱི་འདུག་ཨ་ནི་ཞི་བའི་ཐོག་ནས་སེལ་གྱི་འདུག་ད་དེ་སེལ་གྱི་ཐུབ་སེལ་ཐུབ་ཀྱི་མི་འདུག་ད་གང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕ་ཇི་དང་ད་ཁ་ཟེར་དེ་འདི་ར་ཤི་ཡ་ཡུཀ་རེན་དམག་སྐོར་ལ་ཡིན་ནའི་དེང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་ཁ་ཟེར་མ་དེ་ཁ་ཟེར་ཨ་རི་དང་ཨ་ནི་ཨི་རན་གྱི་རྙོག་དྲ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་གིན་སོང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།